ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་ཕུལ་ཏེ་ལོ་25་འཁོར་བའི་སྐབས་འདིར། གཟེངས་རྟགས་དེས་རྒྱལ་སྤྱིའི་ཐོག་བོད་དོན་གྱི་ཐོག་ལ་གོ་རྟོགས་དང་རྒྱབ་སྐྱོར་ཆེ་རུ་ཤུགས་རྐྱེན་གང་ཙམ་བྱུང་ཡོད་མིན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་དང་། དེའི་རྗེས་སུ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་རྒྱ་གར་གྱི་ནང་བོད་དོན་ཞུ་གཏུག་གི་ལས་འགུལ་གནང་གི་ཡོད་པའི་གནས་ཚུལ་སྐོར་སོགས་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་དང་པོ་དེའི་ཆེད་དུ་ཡང་བཀའ་བློན་ཁྲི་ཟུར་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དེ་གདན་འདྲེན་ཞུས་ཡོད། སྐུ་ངོ་ནི་ལོ་25འི་གོང་ལ་ཡང་ཨོ་སི་ལོ་གི་རྒྱལ་ཨོ་སི་ལོ་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་སྐབས་སུ་ལྷན་ཞུགས་ཡོད་པ་ཅིག་རེད། བྱས་ཙང་ད་ལྟ་ང་ཚོའི་སྐུ་ངོ་ལྷན་དུ་སྔོན་མའི་གནས་ཚུལ་ཁག་ལ་ཡང་རྗེས་དྲན་དང་སྦྲགས་ཏེ་གྲོས་གླེང་ནང་མཉམ་ཞུགས་གནང་རོགས་གནང་ཞུས་པ་ཡིན། སྐུ་ངོ་དེ་རིང་འདིར་ཕེབས་པར་ཐུགས་རྗེ་གནང་། ལགས་སོ། དང་པོ་དེ་སྐུ་ངོ་ད་ལོ་25འི་གོང་དེ་ད་ང་ཚོའི་བོད་པའི་ལོ་རྒྱུས་ནང་ཆ་བཞག་ན་ད་ལོ་གང་ཙམ་རིང་པོ་རེད། བཙན་བྱོལ་ཕེབས་པའི་རྗེས་ལ་ལོ་25འི་གོང་དེ་ལ་ཡ་ད་འཛམ་བུ་གླིང་ནང་སྙན་གྲགས་ཡོད་པའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འབུལ་རྒྱུའི་གསལ་བསྒྲགས་དེ་གནང་པའི་སྐབས་སུ། ལོ་འདི་ལ་སྐད་གྲགས་ཅན་གྱི་མི་གཞན་དག་དེ་སྔའི་ཨུ་རུ་སུ་གི་དབུ་ཁྲིད་མི་ཤེལ་གོར་བ་ཅོབ་ཡིན་ན་འདྲ། དེ་ན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཝ་སི་ལ་ཧ་ཝར་ཌི་རྣམ་གཉིས་ལྟ་བུ། འོས་མིའི་ནང་ལོགས་སྐད་གྲགས་ཅན་མང་པོ་ཞིག་འདུག་དེ་ལས་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལོ་འདི་ལ་ཡ་གཟེངས་རྟགས་འབུལ་བཞེས་འདི་ད་ག་འདྲས་བྱུང་གནང་བ་རེད། རྣམ་པ་ཚོས་སྐབས་དེ་དུས་མཁྱེན་དུས་ཙམ་པ་སྐུ་ངོས་ནས་ཨ་རིའི་ནང་ལོགས་ལ་ཡ་༸གོང་ས་མཆོག་གི་ཆིབས་ཞབས་ཀྱི་ལྷན་དུ་གསལ་བསྒྲགས་གནང་བའི་ཉིན་མོ་དེ་ཕ་གིར་ཡོད་ས་རེད། སྐབས་དེ་དུས་ཚང་མའི་བསམ་ཡུལ་ལས་འདས་པ་ཅིག་བྱུང་གནང་ཡོད་ན། ཨ་ནི་དེའི་སྐབས་སུ་གོང་ས་མཆོག་གིས་ག་རེ་བཀའ་གནང་འདུག། ལགས་སོ། ད་དེའི་སྐབས་དེ་ནོ་བེལ་གཟེངས་རྟགས་ཕུལ་ཡག་གི་གཏན་འཁེལ་དུས། ད་ནོ་བེལ་གཟེངས་རྟགས་ངོ་མ་ཕུལ་བའི་ཟླ་བ་གསུམ་སྔོན་ལ་ཨ་ནི་སྐུ་མདུན་ཨ་མི་རི་ཀ་ཆིབས་བསྒྱུར་སྐབས་ལ་ཁ་ལི་ཧྥོར་ནི་ཡ་ལ་ཚན་རིག་པ་དང་མཁས་པ་དེ་འདྲ་མཉམ་པོ་བགྲོ་གླེང་གནང་བའི་སྐབས་དེ་དེ་དུས་ལྗགས་ལན་དུ་འབྱོར་བ་རེད། ཁོས་དེ་འདྲ་ཡིན་ཙང་ད་མི་སྐུ་མདུན་ཐུགས་མཉེས་པོ་ཡོད་པ་ནི་གསལ་པོ་ཞེ་དྲག་རེད། ཨ་ནི་ད་ལྟ་གསུངས་པ་ནང་བཞིན་ནོ་བེལ་གཟེངས་རྟགས་དེ་མི་སྐད་གྲགས་ཆེན་པོ་བྱས་བྱས་གནད་ཡོད་མི་སྣ་མང་པོ་འོས་མིའི་ནང་ལ་ཐོན་གྱི་ཡོད་རེད། ཡིན་ནའི་སྐུ་མདུན་མཚན་འདི་ད་ལོ་ཁ་ཤས་སྔོན་ནས་ཐོན་པ་ཅིག་རེད། དེ་འདྲ་ཡིན་ཙང་ཅིག་ནོ་བེལ་གཟེངས་རྟགས་ཀྱི་མཚན་ལ་ཐོན་ཡག་གི་རེ་བ་ལོ་ལྟར་རེ་ཞུ་བ་རེད། ཨ་ནི་ཡིན་ནའི་ལྷག་པར་དུ་འདིའི་སྐབས་དེ་ད་དམིགས་བསལ་ད་བོད་ནང་གི་གནས་ཚུལ་ཛ་དྲག་བྱུང་བ་དང་མང་པོ་ཅིག་ལ་བརྟེན་ནས། གཙོ་ཆེ་ཤོས་བོད་མི་མང་ལོ་20-30འི་རིང་ལ་དཀའ་ངལ་མྱངས་པ། སྡུག་པོ་མྱངས་པ། འདིའི་ཐོག་ལ་སྐུ་མདུན་ནས་སྐུ་ལས་བསྐྱོན་པ། བོད་མི་མང་དཀའ་ལས་བརྒྱབ་པ་འདིའི་ད་འཛམ་བུ་གླིང་གི་ངོས་འཛིན་དང་ར་སྤྲོད་སོགས་བྱས་བྱས་བྱུང་བ་ཅིག་འདྲ། ཁོ་དེ་འདྲས་ཀྱི་འདིའི་སྐབས་དེ་འདིའི་གནས་ཚུལ་འདི་ར་སྤྲོད་བྱུང་བ་ཅིག་ཚང་མ་ཚོར་བ་ཆེན་པོ་བྱུང་བ་རེད་བསམ་འདུག། ལགས་སོ། དེའི་དུས་སྐབས་ཀྱི་གནས་ཚུལ་ད་ལྟ་གསར་འགྱུར་ཁག་ནང་ལ་ཡ་ངས་ཁ་སང་ནིའུ་ཡོག་ཊའིམ་སི་དུས་བབ་དུ་ནང་ཀློག་པ་ཡིན། སྐབས་དེ་དུས་ད་ལྟ་སྐུ་ངོས་བཀའ་གནང་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡ་དེ་ཕྱོགས་གཅིག་ནས་ད་༸གོང་ས་མཆོག་གིས་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་དེ་སེལ་ཡ་ལ་ཡ་སྐུ་ངལ་བསྐྱོན་པ་དང་། ཕྱོགས་གཞན་དག་ཅིག་ནས་ད་བོད་ནང་ཡིན་པ་ནི་87-88ནང་ངོ་རྒོལ་ཆེན་པོ་བྱུང་བ་རེད། ལྷག་པར་དུ་ད་སྐབས་དེ་དུས་རྒྱ་ནག་ནང་ལོགས་ལ་ཡ་89འི་དོན་རྐྱེན་དེ་བྱུང་བའི་ཟླ་བ་ཁ་ཤས་ཀྱི་རྗེས་སུ་ཡིན་ཙང་དེ་ཚོས་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད་གསུངས། སྐབས་དེ་དུས་གནས་ཚུལ་ད་ག་རང་ཆགས་ཡོད་རེད། ཁོར་ཡུག་དེ། ལགས་རེད། འདི་འདྲས་ཀྱི་ད་དགེ་མཚན་མང་པོའི་ཐོག་ནས་ཨ་ནི་ད་ནོ་བེལ་གཟེངས་རྟགས་ཕུལ་ཡ་དེ་རྒྱུ་མཚན་དང་རྐྱེན་མང་པོ་ཅིག་ཐོག་བལྟས་བྱས་ཕུལ་དགོས་པ་རེད། ཨ་ནི་ཡིན་ནའི་དོན་ཆེན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་སྐབས་དེའི་དྲན་གསོའི་སོར་ཅིག་87-89ཐོག་བོད་ནང་ལ་ངོ་རྒོལ་ཤུགས་ཆེན་པོ་བྱུང་བ་དང་། ཨ་ནི་རྒྱ་ནག་ནང་ལ་སློབ་ཕྲུག་ངོ་རྒོལ་བྱུང་བ་དེ་ཚོ་ཏན་ཏན་རྒྱུ་མཚན་ཅིག་དེ་རེད། ཡིན་ནའི་གཞི་རྩ་དེ་ད་ལོ་30ནང་ལ་ཨ་ནི་བོད་ནང་ལ་གནས་ཚུལ་ཐབས་སྡུག་བྱུང་བ། རྒྱ་མིས་བཙན་གནོན་བཏང་བ། ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མི་ཚོའི་རང་དབང་གི་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་བརྒྱབ་པ་དེ། ཞི་བའི་ཐོག་ནས་དཀའ་ལས་བརྒྱབ་པ་དེ་ཨ་ནི་ཅིག་ངོས་འཛིན་དང་རྒྱབ་སྐྱོར་ཅིག་རེད་བསམ་འདུག། ཁོ་གཞི་རྩ་དེ་ད་བོད་ནང་གི་གནས་ཚུལ་ཐབས་སྡུག་ཡོད་པའི་སྒང་ལ་ཨ་ནི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་སོགས་ཅིག་གིས་ཨ་ནི་ཞི་བའི་ཐོག་ནས་ཐབས་ལམ་འཚོལ་ཞིབ་གནང་བ་འདི་ལ་ངོས་འཛིན་རེད་བསམ་གྱི་འདུག། ལགས་སོ། སྐབས་དེ་དུས་89ལོའི་གི་ཕྱི་ཟླ་12པའི་ཚེས་10ཉིན་ང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་གསོལ་བཞེས་མཛད་པའི་སྐབས་སུ་མཛད་སྒོའི་ཐོག་ལ་ཡང་ཐོག་མར་༸གོང་ས་མཆོག་ནས་བོད་སྐད་རང་གི་ཐོག་ནས་གསུང་བཤད་གནང་ཡོད་རེད། གསུང་བཤད་དེ་མ་ཅིག་སྤྱན་འབུལ་ཞུ་གི་ཡིན། First, let me say a few words in Tibetan. ཨེ་དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཅིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་གཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ངས་ཅིག་ད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནི་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་ད་རེས་ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་ཅིག་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། སྐུ་ངོ། ཨ་ནི་སྐབས་དེ་དུས་ད་ནོ་བེལ་ཞི་བདེ་ལྷན་ཁང་རང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བྱ་དགའ་འདི་ཕུལ་དགོས་ཡག་གི་ད་གསལ་བསྒྲགས་ཅིག་རྒྱུན་དུ་ནས་ད་མཛད་སྒོའི་ཐོག་གནང་གི་རེད་པ། དེའི་ནང་དོན་གཙོ་བོ་དེ་ལ་གསལ་བསྒྲགས་ག་རེ་ག་རེ་གནང་ཡོད་ན། ད་ནང་དོན་གཙོ་བོ་དེ་འདི་མིན་འགྲོ། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཞི་བདེའི་ཆེད་དུ་སྐུ་ལས་བསྐྱོན་པ་དང་ཨ་ནི་དཀའ་རྙོག་སེལ་ཡག་ཐོག་ལ་ཞི་བའི་ཐབས་ལམ་དང་ཐབས་ལམ་གསར་པའི་ཐོག་ནས་དགོངས་བཞེས་མང་པོ་གནང་ཤག་ཟེར་བྱས། ད་གཙོ་བོ་འདི་རྒྱུ་མཚན་འདི་ལ་གཞི་བཞག་བྱས་ཕུལ་བ་རེད། ཁོ་དེ་འདྲ་ཡིན་ཙང་ད་ཞི་བདེའི་ཐོག་ནས་ཟེར་དུས་བོད་ཀྱི་རྩོད་རྙོག་འདི་ཞི་བའི་ཐོག་ནས་འབད་བརྩོན་གནང་གི་ཡོད་རེད། ལྷག་པར་དུ་ད་དགོངས་པ་གསར་པ་བཞེས་བྱས་འདིའི་སྐབས་དེ་སྐུ་མདུན་ནས་ད་བོད་ཀྱི་དཀའ་རྙོག་སེལ་ཡ་ཆེད་དུ་ཅིག་ག་དུས་ཡིན་ནའི་བོད་རྒྱལ་རྒྱ་མི་ཕམ་གཅིག་པོ་མིན་པ་ཕན་ཚུན་གཉིས་ཆར་ལ་ཕན་ཐོགས་ཡོད་པའི་ཨ་ནི་དགོངས་བཞེས་གསར་པ་དགོངས་འཆར་དེ་འདྲ་མང་པོ་གནང་བས་འདི་ཨ་ནི་ཁོང་ཚོས་རིན་ཐང་བརྩིས་པ་ཅིག་ངོས་འཛིན་བྱས་པ་རེད། ལགས་སོ། ཨ་ནི་ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་དེ་དུས་ཀྱི་ད་གསུང་བཤད་ནང་ལོགས་ལ་ཡ་འཛམ་བུ་གླིང་གི་ཐོག་ལ་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་གནད་དོན་དེ་ཞེ་དྲག་ནན་བརྗོད་ཤུགས་ཆེན་པོ་ཅིག་གནང་བྱས། ད་དེང་སང་ད་གཞི་ནས་ཁོར་ཡུག་གི་ཐོག་ལ་འཛམ་བུ་གླིང་དབུ་ཁྲིད་མང་པོ་ཅིག་གིས་བཀའ་མོལ་གནང་ཡག་གི་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་སྤྱིར་བཏང་ནས་ད་ལོ་25་གོང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞི་བའི་གཟེངས་རྟགས་དེ་ཕུལ་བ་དེས་ད་བོད་ཀྱི་གནད་དོན་དང་བོད་དོན་དེ་གི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ལ་ཡ་ད་རྒྱབ་སྐྱོར་སྤྲོད་ཡ་ལ་ཡ་དངོས་གནས་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཡོད་ཀྱི་རེད། སྐུ་ངོ་ཡིན་པ་ཡིན་ན་ཞི་བདེའི་གཟེངས་རྟགས་དེ་མ་ཕུལ་གོང་ནས་སྤྱི་ཚོགས་ཐོག་ལ་ཡ་ད་དབུ་ཁྲིད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། བཙན་བྱོལ་གྱི་བོད་མི་ཚོ་བཙན་བྱོལ་ཕེབས་པ་ནས་བཟུང་དབུ་ཁྲིད་རིམ་པས་ད་སྐུ་ལས་རྒྱལ་སྤྱིའི་ཐོག་ལ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད་བ། ད་དེ་ཚོར་ཕར་ཅིག་གཟིགས་དུས་ཞི་བདེའི་གཟེངས་རྟགས་དེ་མ་ཐོབ་གོང་དང་ཐོབ་པའི་རྗེས་ལ་ཤུགས་རྐྱེན་དེ་ཆེ་ལོས་ཁྱད་པར་ག་ཚོད་ཕྱིན་སོང་། གཙོ་བོ་ག་རེ་ཕྱིན་སོང་ཁྱད་པར་དེ། ད་ཤུགས་རྐྱེན་ཞེ་དྲག་ཤུགས་རྐྱེན་ཆེན་པོ་ཐེབས་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ད་ནོ་བེལ་གཟེངས་རྟགས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་འོག་ལ་ད་ཅིག་ཞི་བའི་ལམ་ཐོག་ནས་བོད་ཀྱི་རྩོད་རྙོག་སེལ་ཡག་ཐབས་ཤེས་གནང་གི་ཡོད་པ། ད་ག་ནང་བཞིན་བོད་མི་མང་གིས་དཀའ་ལས་བརྒྱབ་པ་དེ་ད་ངོས་འཛིན་བཟོ་འདྲ་ཅིག་གསལ་པོ་བྱུང་བ་རེད་བསམ་འདུག་དཔེར་ན་འདིའི་སྔོན་ལ་ཡིན་ན་ད་འཛམ་བུ་གླིང་ནང་ལ་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་ནང་གནས་ཚུལ་གལ་ཆེ་ཤོས་མ་རེད་པ། དེ་འདྲ་ཡིན་ཙང་བོད་ཀྱི་གནས་ཚུལ་ མ་ཤེས་མཁན་མང་པོ་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སུ་ཡིན་པའི་ཅིག་ངོ་སྤྲོད་རུ་གསལ་པོ་མེད་པ་འགོ་ཁྲིད་མང་པོ་ཡོད་རེད། ད་མི་ཞལ་ཚོགས་པ་དང་རིམ་པས་མཇལ་མྱོང་ཚོས་ད་རྒྱལ་བ་རིན་པོ་ཆེ་མི་བསམ་གྱིས་མི་ཁྱབ་གཞན་དང་མི་འདྲ་ཡིན་པ་ཅིག་ད་ངོས་འཛིན་ཡོད་རེད། ཡིན་ནའི་ནོ་བེལ་གཟེངས་རྟགས་ཟེར་མཁན་དེ་ད་ཅིག་རྒྱལ་སྤྱིའི་ཐོག་ནས་དྲང་བདེན་གྱི་ད་གཟེངས་རྟགས་ཆགས་པ་ཁོ་ལ་ངོས་འཛིན་ཡོད་ཙང་རྒྱལ་བ་རིན་པོ་ཆེ་ལ་འདི་ཕུལ་དུས། ཕྱིའི་མི་ཚང་མས་ད་ཅིག་རྒྱལ་བ་རིན་པོ་ཆེ་དབུ་ཁྲིད་མཚན་ལྡན་ཅིག་ཡིན་པ་དགོངས་པ་ཆེན་པོ་བཞེས་ཀྱི་ཡོད་པ་ཞི་བའི་དབུ་ཁྲིད་ཡིན་པ་ཅིག་ངོ་སྤྲོད་གསལ་པོ་བྱུང་། ད་ག་རེ་ཟེར་རེད་ཁོ་ངོས་འཛིན། འདི་དང་ཆབས་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཞི་བའི་གཟེངས་རྟགས་ཕུལ་ཡག་འདི་བོད་ནང་ལ་དཀའ་ངལ་དང་སྡུག་པོ་ཡོད་པའི་ཐབས་ལམ་སེལ་ཡག་ཐོག་ལ་ད་དགོངས་པ་ཆེན་པོ་ཅིག་དང་ཞི་བའི་ཐོག་ནས་ཕེབས་ཀྱི་ཡོད་པ་དེ་ལས་ངོ་སྤྲོད་དང་ངོས་འཛིན་བྱུང་བ་རེད། དེ་འདྲ་ཡིན་ཙང་བོད་པའི་གནས་ཚུལ་འདི་ད་ཧ་ལམ་ཡལ་འགྲོ་ཡོད་པའི་སྐབས་དེ་ཨ་ནི་ད་ག་རེ་ཟེར་རེད། མཐོང་གསར་པ་ཅིག་དང་རིན་ཐང་གསར་པ་ཅིག་འཛམ་བུ་གླིང་རྙེད་པ་རེད། འདིའི་རྗེས་ནི་ཅིག་ཕྱིའི་རྒྱལ་ཁབ་རེད། སྤྱི་ཚོགས་ནས་བོད་པའི་གནད་དོན་ཐོག་དོ་སྣང་ཆེ་རུ་འགྲོ་ཡ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་དོ་སྣང་ཆེ་རུ་འགྲོ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཡིན་ནའི་སྔས་མ་མི་སྣ་སྙན་གྲགས་ཅན་འགའ་ཤས་འགའ་ཤས་མི་དགའ་པོའི་ངང་ནས་མཇལ་གྱི་ཡོད་རེད། ཡིན་ནའི་ཅིག་སྲིད་བློན་དང་ཅིག་གྲོས་ཚོགས་ཀྱི་མི་སྣ་དང་གལ་ཆེ་མང་པོ་མཇལ་འདོད་ཡོད་ནའི་ཐེ་ཚོམ་ཡོད་རེད། རྒྱ་མིའི་ངོས་ཕྱོགས་ནས་ད་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཀྱི་དྲིལ་བསྒྲགས་ངན་པ་མང་པོ་ཅིག་སྤྱི་ཚོགས་རྙིང་པའི་སྐོར་དྲིལ་བསྒྲགས་ངན་པ་དང་ཅིག་སྐད་ཆ་གང་བྱུང་མང་བྱུང་མང་པོ་བཤད་ཀྱི་ཡོད་ཙང་ད་རྒྱལ་བ་རིན་པོ་ཆེ་དེ་ག་འདྲས་བྱེད་ན་བསམ་ཐེ་ཚོམ་ཡོད་རེད། ད་དེ་འདྲས་ཀྱི་གཟེངས་རྟགས་ཅིག་ཕུལ་དུས་ཨ་ནི་ཐེ་ཚོམ་དེ་ཚོ་ཡལ། ཨ་ནི་དགའ་པོའི་ངང་ནས་མཇལ་ཡག་གི་ཨ་ནི་ད་སྒོ་རུ་དེ་བས་ཆེ་བྱས། རྒྱལ་བ་རིན་པོ་ཆེ་ཡིན་ནའི་དངོས་གནས་ད་འཛམ་བུ་གླིང་ལ་མཚན་མཐོང་དང་ཨ་ནི་ངོས་འཛིན་ཞུ་ཡག་སྒོ་གསར་པ་ཕྱེ་བ་རེད་བསམ་གྱི་འདུག། དེ་མ་ཟད་ངས་གོ་ཡག་བྱས་པ་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་ལ་ཡིན་པ་ཡིན་ནའི་ལས་ད་དཔེར་ན་ཨ་རི་ནང་ཆ་བཞག་པ་ཡིན་ན་སྔོན་མ་དང་མི་འདྲ་གི་སྲུང་བྱ་དེ་ད་འཛམ་བུ་གླིང་རྒྱལ་ཁབ་ཅིག་གི་དབུ་ཁྲིད་གཞན་པ་དང་འདྲ་མཚུངས་ཀྱི་དེ་འདྲའི་གི་ཐོབ་ཐང་ཕུལ་ཡག་ལ་སོགས་པའི་འགྱུར་ལྡོག་ཕྱིན་ཡོད་རེད། འདི་རེད་མ་རེད། ད་འདི་སྤྱིར་བཏང་རེད། ཡིན་ནའི་འདི་གནད་འགག་ཆེ་ད་མ་རེད། དཔེར་ན་མི་རྒྱལ་བ་རིན་པོ་ཆེ་ད་མཚན་སྙན་གྲགས་ཡོད་པ་དེ་འདི་སྔོན་ནས་ཡིན་པའི་ཆ་ནས་དཔེར་ན་རྒྱ་གར་ནང་ལ་ཕེབས་དུས་རྒྱ་གར་གཞུང་གི་སྲུང་སྐྱོབ་མི་མཚན་ལྡན་ཞུ་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དུས་ད་གཞུང་འབྲེལ་གྱི་མངོན་གསལ་དོད་པོ་མ་བྱས་པ་ཡིན་ནའི་མི་ཁོ་རང་ཚོ་ས་གནས་ས་ཐོག་འགན་ཡོད་ཙང་མི་རྒྱལ་བ་རིན་པོ་ཆེ་ལ་སྲུང་བརྩི་དང་སྲུང་སྐྱོབ་ཀྱི་དེ་ཚོ་གང་ཐུབ་ཐུབ་ཕུལ་གྱི་ཡོད་རེད། ད་ཡིན་ནའི་ནོ་བེལ་གཟེངས་རྟགས་བཞེས་མཁན་ཅིག་ཆགས་ཚར་དུས་ཨ་ནི་ཁོ་ད་མངོན་གསལ་དོད་རུ་ཟེར་ནས་མི་འདུག་ཟབ་རུ་ཏན་ཏན་ཕྱིན་ཡོད་ཀྱི་རེད་བསམ་གྱི་འདུག། ལགས་སོ། སྐུ་ངོ་ད་ག་ནང་བཞིན་ད་ལྟ་གོང་ལ་ཡ་སྐུ་ངོ་གིས་ཁྱུག་གསུངས་སོང་། རྒྱ་ནག་གཞུང་གིས་ད་རྒྱུན་དུ་ནས་ངོ་རྒོལ་ཤུགས་ཆེན་པོ་གནང་བསྡད་དུས་འཛམ་བུ་གླིང་རྒྱལ་ཁབ་ཀྱི་དཔོན་པོ་མང་པོ་ད་ཐེ་ཚོམ་འདྲ་བོ་ཡོང་གི་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཞི་བདེའི་བྱ་དགའ་དེ་བཞེས་པའི་སྐབས་སུ་རྒྱ་ནག་གཞུང་ནས་བཀག་འགོག་དང་ངོ་རྒོལ་བྱས་པ་དེ་འདྲའི་གནས་ཚུལ་ཤུགས་ཆེ་ལོས་བྱུང་ཡོད་རེད། ད་ལྟ་ནིའུ་ཡོག་ཊའིམ་སི་གི་གསར་འགྱུར་འདིའི་ནང་ལོགས་སྐབས་དེ་དུས་བཀོད་པའི་སྐབས་སུ་རྒྱ་ནག་གཞུང་ནས་ངོ་རྒོལ་བྱས་པའི་གནས་ཚུལ་ཤུགས་ཆེན་པོ་ཅིག་བྲིས་ཤག། དེ་མ་ཚད་པའི་ཁོང་ཚོ་ནོ་བེལ་བྱ་དགའ་ལྷན་ཚོགས་ནས་དེ་ལ་ལན་བསྐྱོན་པའི་སྐབས་སུ་ང་ཚོས་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་ཐད་ལ་ཡ་དྲང་བདེན་མིན་པའི་གནས་ཚུལ་ག་པར་ཡོད་ནའི་དེ་ལ་དོ་སྣང་བྱེད་ཀྱི་རེད། ང་ཚོས་སེམས་ཁུར་བྱེད་ཀྱི་རེད་ཅེས་འགྲེལ་བཤད་བསྐྱོན་ཤག། དེ་དུས་རྒྱ་ནག་གཞུང་གིས་ངོ་རྒོལ་དེ་ཤུགས་ཆེ་ལོས་ག་འདྲས་བྱས་ན། ད་རྒྱ་ནག་གཞུང་གིས་དམིགས་བསལ་ག་སོ་རེད། འདིའི་སྐབས་དེ་ངོ་རྒོལ་ཤུགས་ཆེ་བྱས་ཡོད་རེད་ཟེར་ངས་གསལ་པོ་ཞུ་ཡ་མེད་དེ། ད་འདི་ལྷན་རྒྱས་ཚོ་ཚང་མས་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་དང་བོད་ཀྱི་གནད་དོན་ཐོག་ལ་རྒྱ་མིས་ག་དུས་ཡིན་ནའི་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་བོད་ནང་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་དེ་མ་བཤད་པ་བྱས། ཨ་ནི་རྫུན་གཏམ་བཤད་ཡག་གི་ད་དེ་ཁོ་རང་ཚོ་གོམས་གཤིས་ཟེར་ནའི་མི་འདུག་སྲིད་ཇུས་ཟེར་ནའི་མི་འདུག་འདི་རེད། ད་ཡིན་ནའི་བདེན་པ་ཟེར་མཁན་དེ་རིམ་པས་རིམ་པས་ད་གསལ་གྱི་ཡོད་པ་ད་རྟགས་མཚན་ཆེན་པོ་ཅིག་ད་ནོ་བེལ་གཟེངས་རྟགས་དེ་རེད་བསམ་གྱི་འདུག་ཁོས་ད་དུང་ཡིན་ནའི་བོད་ནང་ལ་མུ་མཐུད་ནས་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙང་དེའི་གནས་ཚུལ་དེ་ཚོ་འཛམ་བུ་གླིང་ལ་གསལ་རུ་གསལ་རུ་མ་གཞི་སྐྱོ་རུ་འགྲོ་གི་ཡོད་མ་རེད་བསམ་གྱི་འདུག། ལགས་སོ། ད་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་དེ་ནས་བཟུང་བྱས་ད་ང་ཚོའི་བོད་པའི་གནས་སྟངས་ཐོག་ལ་ཡ་ད་ཕན་ཐོགས་ཆེན་པོ་བྱུང་ཡོད་པ་གོང་ལ་སྐུ་ངོས་གསུངས་ནང་བཞིན་རེད། བརྗོད་མ་དགོས་པ་ཅིག་རེད་བ། དེ་མ་ཚད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་གི་མཚན་སྙན་དེ་ལས་ཕན་ཐོགས་ཆེན་པོ་བྱུང་སོང་གསུང་མཁན་དང་། ད་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ད་འཛམ་བུ་གླིང་ནང་ལོགས་ནས་དབུ་ཁྲིད་མང་པོ་ཡོད་རེད། གནད་ཡོད་མི་མང་པོ་ཡོད་རེད། ཁོང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁོ་རང་ཚོ་ནང་ལོགས་ནས་ཡང་དམིགས་སུ་བཀར་བའི་ཡང་རྩེ་ཕུད་ཅན་གྱི་དབུ་ཁྲིད་ཞིག་ལ་ངོས་འཛིན་གནང་བ་ལ་སོགས་པ། ཡང་༸གོང་ས་མཆོག་གི་མཚན་མཐོང་དེ་དེ་བས་ཤུགས་ཆེན་པོ་འགྲོ་ཡ་གི་གནས་ཚུལ་ཤུགས་ཆེན་པོ་ཅིག་ཆགས་སོང་ཟེར་མང་པོ་འདུག་སྐུ་ངོ་དེ་གང་དགོངས་ན། ལགས་རེད། ད་དེ་རྒྱུ་མཚན་འདྲ་ད་མང་པོ་ཡོད་ཀྱི་རེད་དེ། ང་རས་ཧོབ་ཏེ་དྲན་ཚོད་དེ་ཞུས་པ་ཡིན་ན། ད་ནོ་བེལ་གཟེངས་རྟགས་བཞེས་མཁན་མང་པོ་མི་ཚེ་གཅིག་སྐུ་ལས་བསྐྱོན་བྱས་ཨ་ནི་ག་ལ་གང་འཚམ་སོ་སོའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། དེ་མིན་ཞི་བདེའི་ཆེད་དུ་གྲུབ་འབྲས་ཐོན་པའི་མི་སྣ་མང་པོ་ཅིག་ལ་ཕུལ་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ལ་ཕུལ་དུས་ དངོས་གནས་སྐུ་ལས་བསྐྱོན་པ་དེ་ཚོ་ངོས་འཛིན་ཐོག་ལ་ཡིན་ནའི་ད་མཐའ་མ་བོད་ནང་གི་གནས་ཚུལ་དང་བོད་མིའི་དཀའ་ངལ་དེ་སེལ་མེད་པ་དེ་ད་ནོ་བེལ་གཟེངས་རྟགས་བཞེས་མཁན་མང་པོ་ལ་དེ་ཚོར་བ་དེ་གསལ་པོ་ཡོད་རེད། དེ་འདྲ་ཡིན་ཙང་ཚོགས་འདུ་འགའ་ཤས་ཐོག་ལ་ཁོང་ཚོ་ཁ་ཤས་ཀྱིས་ཆེད་དུ་མངགས་བྱས་ད་བོད་ཀྱི་གནས་ཚུལ་དེ་གླེང་སློང་བྱེད་དགོས་རེད། ག་རེ་བྱས་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་དང་ཕྱག་ལས་འབད་བརྩོན་གནང་བའི་གི་ད་ལས་དོན་ཆེན་པོ་འདི་བོད་མི་མང་དང་བོད་ཀྱི་བདེ་དོན་འདི་ད་ལྟ་གསལ་པོ་ཅིག་ཐག་ཆོད་མེད་པ་འདི་འདི་ལ་རྒྱབ་སྐྱོར་ཞུ་དགོས་རེད་བསམ་གྱི་འདུག་ཁོས་འདི་འདྲས་མེད་འགྲོ། ལོ་འདི་ད་མཚོན་རྟགས་ཆེ་ཤོས་ར་དེ་ལ་ཉེ་ཆར་ད་ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ལེན་མཁན་ཚོའི་གི་ཚོགས་ཆེན་14་པ་དེ་དངོས་གནས་བྱས་ན་ལྷོ་ཨ་ཧྥི་རི་ཀ་ནང་ཚོགས་ཡ་ཡིན་མ་ཚད་པའི་ལྷོ་ཨ་ཧྥི་རི་ཀ་གི་སྙན་གྲགས་ཅན་གྱི་དབུ་ཁྲིད་སྐུ་ཞབས་ནེལ་སན་མན་ཌེ་ལ་ལ་གུས་བཀུར་གྱི་ཆེད་དུ་རེད་བ། དེ་ཁོ་རང་ལ་ཡ་ད་ཡིན་ན་དེ་སྐབས་སུ་ལྷོ་ཨ་ཧྥི་རི་ཀ་སྲིད་གཞུང་ནས་གོང་ས་མཆོག་ལ་མཐོང་མཆན་མ་ཕུལ་བའི་གནས་ཚུལ་དེ་འདྲ་ཅིག་བྱུང་རྗེས་ཚོགས་འདུ་ཁོ་རང་སྤོ་དགོས་ཁེལ་སོང་བ། ད་འདི་ད་ལྟ་ཚོགས་འདུ་ད་ལྟ་ད་ད་རིང་རང་རོམ་ནང་ལ་ཚོགས་བཞིན་པ་ཅི་འདྲ་ཅིག་རེད་བ། སྐུ་ངོ་ད་འདིའི་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ད་ལྟེ་གནས་འདྲ་པོ་ཅིག་ད་མི་སྣ་ཚོའི་ནང་ལོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཤུགས་ཆེན་པོ་འདི་ག་ཆགས་དགོས་ཡ་འདི་ད་ག་སོ་རེད། ག་རེ་བཀོད་གནང་གི་འདུག་ད་དེ་འདི་རེད་པ། ད་ལྟ་ཞུས་པ་ནང་བཞིན་བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པའི་ད་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཐག་གཅོད་ད་དུང་མེད་པ། འདིའི་ཐོག་ལ་ད་འདས་པའི་ལོ་20་30་ནང་རྒྱལ་བ་རིན་པོ་ཆེ་གིས་ཡང་ཆོས་ལུགས་ཕན་ཚུན་གྱི་འབྲེལ་བ་བཟང་པོ་ཡོང་ཡ་ཆེད་དུ་བཀའ་སློབ་དང་ད་སྐུ་ལས་མང་པོ་ཞིག་སྐྱོན་གྱི་ཡོད་རེད། ད་ག་ནང་བཞིན་ཡང་འཛམ་བུ་གླིང་ནང་ལ་ཆོས་མེད་པའི་སྤྱི་ཚོགས་ཟེར་དགོས་རེད་པ། ད་དེང་དུས་ཀྱི་ཚན་རིག་པའི་ཟུར་དེ་ཚོ་ཆོས་ལ་དོ་སྣང་ཡོང་ཡ། ཆོས་ཟེར་མཁན་དེ་སྤྱི་ཚོགས་ཡག་པོ་ཡོང་ཡ་ལ་ཕན་ཐོགས་ཡོད་པའི་ད་བགྲོ་གླེང་རེད། བཀའ་སློབ་རེད། ད་འདི་འདྲའི་ལས་དོན་མང་པོའི་ཐོག་ལ་སྐུ་ལས་སྐྱོན་གྱི་ཡོད་རེད། ཁོས་དེ་ཚོ་ལས་ད་ཁོང་ཚོས་རིན་ཐང་ཅིག་མཐོང་བྱས་ད་ཅི་ཞུས་པ་ནང་བཞིན་རེད། ནོ་བེལ་གཟེངས་རྟགས་བཞེས་མཁན་མང་པོ་ཅིག་གིས་ད་ལས་དོན་ཚར་བ་རེད་དེ་མི་སྐུ་མདུན་ད་དུང་ད་ལས་གཞི་གསར་པ་ཅིག་ལ་ཕན་ཡ་དགོངས་གཞི་གསར་པ་གནང་གི་ཡོད་པ་དེ་གསལ་པོ་ཞིག་མཐོང་གི་ཡོད་ཙང་དེ་ངོས་འཛིན་དང་རྒྱབ་སྐྱོར་ཞུ་དགོས་པ་རེད་བསམ་གྱི་འདུག་ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རང་དུས་ཚོད་ད་ག་ལ་ད་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོའི་ཚོགས་ཆེན་ཐེངས་14་དེའི་ཐོག་ལ་ཡ་ཞབས་སོར་འཁོད་ནས་ད་མཛད་འཆར་མང་པོ་ཅིག་བསྐྱངས་བཞིན་པ་རེད་ཟེར་ངོ་སྤྲོད་ཞུ་ཡ་དང་། ཨ་ནི་ཚེས་པ་15་ཉིན་ག་ལ་ཡ་རྒྱ་གར་ལ་ཡ་ཨ་ནི་ཆིབས་ཞབས་བསྒྱུར་རྒྱུ་རེད་ཤག་ཨ་ནི་ད་རིང་གི་ང་ཚོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཤུགས་རྐྱེན་གྱི་སྐོར་ལ་ཡ་སྐུ་ངོ་གིས་ད་སྐབས་དེ་དུས་གནས་ཚུལ་དང་སྦྲགས་ནས་ངོ་སྤྲོད་དེ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་དུས་ཚོད་ད་ག་རྫོགས། ཐུགས་རྗེ་གནང་སྐུ་ངོ་ད་རིང་ཕེབས་པ། གཤམ་ལ་ཡ་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བྱ་དགའ་བཞེས་ཕུལ་བཞེས་ཀྱི་མཛད་སྒོ་གཟབ་རྒྱས་ཅིག་གཞུང་འབྲེལ་ཐོག་ནས་བསྐྱངས་པའི་བརྙན་པར་ཅིག་མར་སྤྱན་འབུལ་ཞུས། ང་ཚོའི་བརྗོད་གཞི་གཉིས་པའི་ཐོག་འགྲོ་གི་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་25་འཁོར་བའི་དུས་ཆེན་དམིགས་བསལ་ཅན་གྱི་ཉིན་མོ་དེར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བླ་ཆེན་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་གྱི་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་གང་སར་གནས་པའི་བོད་ཀྱི་གྲོགས་པོ་རྣམས་ལ་འཚམས་འདྲི་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་དགྱེས་བཞེས་མཛད་པ་དེས་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་རིན་ཐང་དང་ཆེ་མཐོང་སྔར་ལྷག་གོང་མཐོར་སོང་ཡོད། དེ་མཚུངས་རྒྱལ་སྤྱིའི་ཐོག་བོད་དོན་གོ་རྟོགས་དང་རྒྱབ་སྐྱོར་གྱི་གནས་ཚད་མཐོ་རུ་འགྲོ་བར་ཕན་ཐོགས་ཆེན་པོ་བྱུང་ཡོད། हम हिमाचल प्रदेश के अंदर दलाई लामा जी का बहुत आदर करते हैं। འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་25་འཁོར་བའི་དུས་ཚིགས་འདིར། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་དུ་གདན་ཞུ་དང་འབྲེལ། དུས་ཚིགས་ལ་རྗེས་དྲན་དང་ཆེ་བསྟོད་ཀྱི་མཛད་སྒོ་སྔར་བྱུང་མེད་པའི་དམིགས་བསལ་ཅན་ཞིག་གནང་ཡོད་པ་དེས། མགོན་པོ་གང་གིས་འཛམ་གླིང་ཞི་བདེའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་སླར་ཡང་ངོས་འཛིན་གསལ་པོ་ཞུ་བ་ཞིག་ཡིན།